དོ་དགོང་གི་གསར་འགྱུར་ཕྱོགས་བསྡུས་འདིའི་ནང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གནས་མཆོག་ཝཱ་ར་ཎ་སིར་ཞབས་སོར་བདེ་བར་འཁོད་དེ་ཆོས་འབྲེལ་དབུ་ཚུགས་ཡོད་པའི་སྐོར་དང་། ཨི་སི་རེལ་དང་ཧ་མཱས་བར་གྱི་ཛ་དྲག་གནས་སྟངས་དང་། ར་ཤི་ཡ་དང་ཡུ་རོབ། རྒྱ་ནག་སོགས་ཀྱི་གནས་ཚུལ་ཡོད་པའི་གསར་འགྱུར་འདི་མུ་མཐུད་གསན་རོགས་གནང་། ཁ་སང་རེས་གཟའ་ཕུར་བུའི་ཉིན་སྔོན་སྟོན་པ་བཅོམ་ལྡན་འདས་མཆོག་གིས་ཆོས་འཁོར་ཐོག་མར་བསྐོར་གནང་སའི་གནས་མཆོག་ཝཱ་ར་ཎ་སིར་འཛམ་གླིང་གི་ས་ཕྱོགས་གང་ས་ནས་བཅར་བའི་ཆོས་ཞུ་བར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉིན་བདུན་རིང་གི་ཆོས་འབྲེལ་དབུ་འཛུགས་གནང་འདུག། གཟའ་འཁོར་འདིའི་རེས་གཟའ་མིག་དམར་ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ནུབ་ཕྱོགས་མངའ་སྡེ་གུ་ཇུ་རཱཏ་དུ་ཀེ་ལཱཤ་གུ་རུ་ཀུལ་ཞེས་པའི་སློབ་གྲྭར་གདན་ཞུས་ལྟར། ཐད་ཀར་ཉིན་གྲངས་དྲུག་རིང་འཚོགས་པའི་འཛམ་གླིང་ཆོས་ལུགས་ཞེས་པའི་ལྷན་ཚོགས་དབུ་འབྱེད་གནང་བར་ཆིབས་བསྒྱུར་བཀའ་དྲིན་བསྐྱངས་རྗེས། ཉིན་གཅིག་གི་རྗེས་སུ་གནས་མཆོག་ཝཱ་ར་ཎ་སིར་ཞབས་སོར་བདེ་བར་འཁོད་གནང་འདུག། སྟོན་པ་བཅོམ་ལྡན་འདས་མཆོག་གིས་བདེན་བཞིའི་ཆོས་འཁོར་དང་པོ་བསྐོར་གནང་སའི་མཛད་པའི་གནས་མཆོག་ཝཱ་ར་ཎ་སི་ནི་རྒྱ་གར་གྱི་བྱང་དབུས་མངའ་སྡེ་ཨུ་ཏར་པྲ་དེཤ་ནང་ཡོད་པ་དང་། ཁ་སང་རེས་གཟའ་ཕུར་བུ་དང་ཕྱི་ཚེས་8ཉིན་གནས་མཆོག་དེ་གར་འཛམ་གླིང་གི་ས་ཕྱོགས་གང་ས་ནས་བཅར་བའི་དད་ལྡན་ཆོས་ཞུ་བ་20000ལྷག་རྣམས་ལ། རྒྱལ་སྲས་ཞི་བ་ལྷས་མཛད་པའི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་དང་། སློབ་དཔོན་ཀ་མ་ལ་ཤཱི་ལས་མཛད་པའི་སྒོམ་རིམ་བར་པའི་གསུང་ཆོས་བཀའ་དྲིན་སྩལ་རྒྱུ་དབུ་འཛུགས་གནང་འདུག། བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་ཕྱི་ཚེས་13ཉིན་བཞུགས་སྒར་དུ་ཕྱིར་ལོག་ཕེབས་རྒྱུ་ཐུགས་གཏན་འཁེལ་ཡོད་ནའང་། ཕྱི་ཚེས་13ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས་གནས་མཆོག་ཝཱ་ར་ཎ་སིར་བོད་ནས་འབྱོར་བའི་བོད་མི་བརྒྱ་སྐོར་དང་མཇལ་འཕྲད་གནང་རྒྱུ་སོགས་དང་འབྲེལ་ཕེབས་འབྱོར་གནང་རྒྱུ་ཡིན་པ་རེད་འདུག། གནས་མཆོག་དེ་གར་མི་འབོར་མང་པོ་དེ་འདྲ་འཛོམས་པས་ད་ལྟ་ཁང་པའི་གཡར་གླ་སོགས་ཧ་ཅང་འཕར་ཡོད་ལུགས་འདུག། ཞིབ་ཕྲའི་གནས་ཚུལ་རྒྱས་པ་ད་རེས་ཀྱི་ཀུན་གླེང་ལས་རིམ་ནང་རྣམ་པ་ཚོར་སྙན་སྒྲོན་ཞུ་གི་ཡིན། པེ་ལེ་སི་ཐན་གྱི་ཧ་མཱས་རུ་ཚོགས་སུ་ཨི་སི་རེལ་གྱི་ཉེ་དུས་ཕར་རྒོལ་དུ་བྱུང་ནས་ད་རེས་ཀྱི་ཉིན་14འགྲོ་ཁར་མཉམ་འབྲེལ་རྒྱལ་ཚོགས་དང་ཨ་རི་ཐེ་བའི་རྒྱལ་སྤྱི་ཡོངས་ནས་གནས་སྟངས་སུ་ཞི་འགྲིག་ཡོང་ཐབས་སྐུལ་མ་གནང་ཡང་། གཟའ་འཁོར་འདིའི་ནང་གནས་སྟངས་དེར་ཞི་འཇགས་ཀྱི་རྣམ་པ་ཐོན་མེད་པ་རེད་འདུག། གཟའ་འཁོར་དེར་དྲག་འཐབ་འཁྲུག་ཟིང་གིས་ཁེངས་པའི་གྷ་ཛ་ལུང་གཤོང་དུ་ཉིན་ལྟར་མེ་བསྲེགས་ཀྱི་དུ་ཞག་འཁྲིགས་པ་མཐོང་རྒྱུ་ཡོད་མུས་ལ། ཧྥ་རན་སི་དང་ཨི་ཇེབ་གཉིས་པོས་ཕྱོགས་དེར་ཨི་སི་རེལ་དང་ཧ་མཱས་རུ་ཚོགས་བར་མེ་འཕེན་མཚམས་འཇོག་ཡོང་བའི་འཆར་འགོད་དེར་གོ་བསྡུར་སྦྱང་བཤད་ཆེད་དུ་ཨི་སི་རེལ་གྱི་འཐུས་མིས་རེས་གཟའ་ཕུར་བུའི་ཉིན་ཨི་ཇེབ་ཀྱི་རྒྱལ་ས་ཁའི་རོ་དུ་ཐོན་ཡོད་འདུག། འོན་ཀྱང་དེ་ཉིན་ཨི་སི་རེལ་གྱི་མཁའ་དམག་གནམ་གྲུས་གྷ་ཛ་ལུང་གཤོང་གི་གྲོང་རྡལ་ར་ཧྥལ་དུ་ཧ་མཱས་རུ་ཚོགས་ཀྱིས་གོ་མཚོན་ལྐོག་ཏུ་ནང་འདྲེན་བྱེད་ལམ་གྱི་དོགས་གཞི་སྦུག་ལམ་ཞིག་ལ་གཏོར་རྒོལ་དང་། གྷ་ཛའི་བྱང་ཕྱོགས་ཁུལ་དུའང་གཏོར་རྒོལ་བཏང་འདུག། ལེ་པ་ནན་གྱི་ས་མཚམས་ཀྱི་ལྷོ་ཕྱོགས་སུ་མེ་ཤུགས་འཕུར་མདས་མི་གཉིས་ལ་རྨས་སྐྱོན་བཏང་ཡོད་པ་དང་། དེར་ཨི་སི་རེལ་གྱི་དཔུང་དམག་ཚོས་ཕར་རྒོལ་སློག་པ་བརྗོད་འདུག། ལེ་པ་ནན་དུ་ཡོད་པའི་ཧེ་ཟ་བུ་ལ་དྲག་དམག་གིས་ཨི་སི་རེལ་དུ་ཧ་མཱས་སྒྲིག་འཛུགས་གཏོར་བཤིག་གཏོང་ཐུབ་པ་མེད་པ་དང་། ཧེ་ཟ་བུ་ལ་རུ་ཚོགས་དམག་ནང་ཞུགས་དགོས་བྱུང་ན་གྲ་སྒྲིག་ཡིན་པའི་ཉེན་བརྡ་བཏང་འདུག། ལེ་པ་ནན་དང་ཨི་སི་རེལ་བར་ཕྱི་ལོ་2006ལོར་ཡུན་ཙམ་རིང་དམག་འཛིང་བྱུང་ཡོད་པ་རེད། རེས་གཟའ་ལྷག་པའི་ཉིན་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ལྕམ་ཀོན་ཌི་ལི་ས་རའིས་ཡིས་ཨི་ཇེབ་དང་ཧྥ་རན་སི་གི་མ་སྐུལ་དང་བླངས་ཐོག་མེ་འཕེན་མཚམས་འཇོག་ཡོང་བའི་འཆར་འགོད་ལ་ཨ་རིའི་གཞུང་གི་རྒྱབ་སྐྱོར་ཡོད་པ་དང་། དེ་ཐོག་ཨི་སི་རེལ་དང་འབྲེལ་ཡོད་ཁུངས་ཁག་ཏུ་བཀའ་འཁྲོལ་གནང་ཡོད་པ་གསུངས་འདུག། Egypt, we're supporting that initiative. I've been in མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་སྲུང་ལྷན་ཚོགས་ནི་ཨི་སི་རེལ་ཡིས་གྷ་ཛའི་སྟེང་བཙན་འཛུལ་འགོག་པར་ཐབས་ལམ་གཉིས་ཐད་འདེམས་ཀ་བཏང་མ་ཐུབ་པར་ད་ལྟ་ལུས་ཡོད་པ་རེད་འདུག། འདེམས་ཀ་གཅིག་ནི་ལི་པི་ཡ་ཡི་ཟིན་བྲིས་ཀྱི་ཆིངས་འདོམས་ཆ་རྐྱེན་དགོས་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་གྲོས་ཚོགས་ཐུན་མོང་གི་གྲོས་ཆོད་དེ་ཡིན་པ་དང་། དེ་གཞིར་བཟུང་ཨི་སི་རེལ་དང་ཧ་མཱས་བར་འཕྲལ་མ་གཉིས་ཀྱི་གཏན་དུ་གནས་པའི་མེ་འཕེན་མཚམས་འཇོག་དགོས་ཡོད་པ་དང་། གྷ་ཛའི་སྟེང་ཨི་སི་རེལ་གྱིས་འཇོག་པའི་བཀག་འགོག་དེ་ཕྱིར་འཐེན་བྱེད་དགོས་པ་རེད་འདུག། འདེམས་ཀ་གཉིས་པ་ནི་ཨ་རི་དང་དབྱིན་ཡུལ། ཧྥ་རན་སི་བཅས་ཀྱིས་གྲོས་བཏོན་པའི་ས་མཚམས་སྒོ་ཕྱེ་དགོས་པ་དང་། ཧ་མཱས་ཀྱི་མཚོན་ཆ་ནག་ཚོང་ནང་མཁོ་སྒྲུབ་བྱེད་རྒྱུ་མེད་པ་སོགས་ཀྱི་ཆ་རྐྱེན་དང་འགན་ལེན་གྱི་ཞི་འགྲིག་ཡིན་པ་རེད་འདུག། དཀྱིལ་ཤར་གྱི་ད་རེས་དམག་འཛིང་འདིའི་ནང་པེ་ལེ་སི་ཐན་གྱི་མི་700ཙམ་འཆི་ཡོད་པའི་ཚོད་དཔག་དང་། ཨི་སི་རེལ་གྱི་མི་དགུ་ཙམ་འཆི་ཡོད་ལུགས་འདུག། རེས་གཟའ་ལྷག་པ་ནས་བཟུང་ཨི་སི་རེལ་གྱིས་ཉིན་རེར་ཆུ་ཚོད་3ཙམ་རིང་རྒོལ་འཛིང་མཚམས་འཇོག་གིས་དམག་འཐབ་ནང་མ་ཞུགས་པའི་ཞི་བའི་སྤྱི་དམངས་ཚོར་ཟས་གོས་སྨན་བཅོས་སོགས་ཀྱི་རོགས་རམ་སྦྱིན་པར་མི་སྤྱོད་དགེ་བའི་ལས་འགུལ་རྣམས་གྷ་ཛ་ལུང་གཤོང་དུ་གཏང་འགོ་ཚུགས་ཡོད་པ་རེད་འདུག། ད་ལོ་རྒྱ་ནག་དང་ཨ་རིའི་བར་རྒྱལ་འབྲེལ་འགོ་ཚུགས་ནས་ལོ་30འཁོར་བ་དང་སྦྲགས། རྒྱ་ནག་ཕྱི་ལ་སྒོ་མོ་ཕྱེ་བ་དང་། རྒྱ་ནག་གི་དཔལ་འབྱོར་སྲིད་ཇུས་གོང་འཕེལ་སོང་ནས་ལོ་30འཁོར་བའི་སྐབས་དེར། རྒྱ་ནག་གི་ཧྲེན་ཀྲང་གྲོང་ཁྱེར་དེ་དངོས་ཟོག་གང་བྱུང་ཐོན་སའི་ས་གནས་ཤིག་ལས་ཆེད་ལས་འཛུགས་སྐྲུན་གྱི་ཆེས་མཐོའི་ཐོན་ཁུངས་ཐོན་སའི་ས་གནས་ཤིག་ཏུ་འགྱུར་རྒྱུའི་ལས་གཞི་བརྩམས་བཞིན་ཡོད་པ་རེད་འདུག། དེ་ཐོག་ཕུན་ཚོགས་ཚེ་རིང་ལགས་ཀྱིས་གནས་ཚུལ་ཞིབ་ཕྲ་ངོ་སྤྲོད་གནང་གི་རེད། རྩེད་མོ་རྩེད་ཆས་འདི་ཚོ་དེ་སྔོན་སྐབས་གཅིག་ལ་ཡུ་རོབ་དང་ཨ་མི་རི་ཀའི་ཕྲུ་གུ་ཚོར་ཚོང་སྒྱུར་བྱ་རྒྱུར་བཟོས་ཡོད་རེད། ཡིན་ན་ཡང་ད་ཆ་རྩེད་མོ་རྩེད་ཆས་ཀྱི་དོམ་འདི་ཚོ་རྒྱ་ནག་རྒྱལ་ནང་གི་ཚོང་རའི་ནང་ལ་ཚོང་སྒྱུར་བྱེད་ཀྱི་ཡོད་རེད། རྒྱ་ནག་གི་རྩེད་ཆས་བཟོ་ལས་ཁང་པི་པི་བེར་གྱི་འགོ་འཛིན་ཧུའུ་ལན་ཐན་གྱིས། 当然，这次可能会有很多工厂会受影响，包括 འཛམ་གླིང་གི་དཔལ་འབྱོར་གནས་སྟངས་ཉམས་རྒུད་འགྲོ་བཞིན་ཡོད་པའི་སྐབས་དེར་མི་མང་གི་སྦ་ཁུག་ནང་དངུལ་ཉུང་ང་ཡོང་གི་རེད། དེའི་རྐྱེན་གྱིས་ང་ཚོ་ཐེ་བའི་རྒྱ་ནག་གི་བཟོ་གྲྭ་གཞན་མང་པོར་གནོད་སྐྱོན་དོ་ཕོག་ཆེན་པོ་བྱུང་སོང་། རྒྱ་མོ་ཧུའུ་ཡིས་རྒྱལ་སྤྱིའི་དཔལ་འབྱོར་གྱི་གནས་སྟངས་ཉམས་རྒུད་དུ་ཕྱིན་ཡོད་པ་དེས། ཁོ་མོའི་བཟོ་གྲྭ་པི་པི་བེར་གྱིས་རྒྱལ་ནང་དུ་རང་ཉིད་ཀྱི་ཚོང་ར་རྒྱ་སྐྱེད་བྱེད་པའི་གོ་སྐབས་བཟང་པོ་ཞིག་བསྐྲུན་གྱི་ཡོད་པ་མཐོང་གི་ཡོད་པ་དང་། ཡུལ་དེའི་བཟོ་ལས་ཀྱི་ས་ཁུལ་ཧྲེན་ཀྲེན་གྱི་ནང་ལ་ཆེས་དེང་རབས་ཅན་གྱི་འཕྲུལ་ཆས་ཀྱི་བཟོ་གྲྭ་འཛུགས་སྐྲུན་བྱེད་འདོད་བྱེད་ཀྱི་ཡོད་རེད། ཧྲེན་ཀྲེན་ས་གནས་ཀྱི་དཔོན་རིགས་ཀྲང་ཧན་ཆུན་གྱིས་དགའ་བསུ་ཞུ་གི་འདུག། 深圳市工厂的话，那是 ད་ལྟ་བར་དུ་ཧྲེན་ཀྲེན་ས་ཁུལ་འདི་བཟོ་གྲྭ་ཆེན་པོ་ཞིག་ཡིན་པའི་འགྲེལ་བརྗོད་བྱས་ཡོད་རེད། ཡིན་ན་ཡང་ད་ཕྱིན་ང་ཚོས་ཧྲེན་ཀྲེན་ས་ཁུལ་འདི་བཟོ་གྲྭའི་ས་ཁུལ་ཞིག་ནས་གསར་གཏོད་ལས་འགུལ་བྱེད་པའི་ས་ཁུལ་ཞིག་ལ་བསྒྱུར་ཏེ། ང་ཚོས་སོ་སོ་ཡར་རྒྱས་གཏོང་ཐབས་བྱེད་ཀྱི་ཡོད་ཤོད་ཀྱི་འདུག། རྒྱ་ནག་གི་ལས་ཐབས་འདི་ནི་ཉི་ཧོང་གིས་དེ་སྔོན་ཕྱི་ལོ་1970་དོན་གྲངས་ཀྱི་ནང་དང་། ལྷོ་ཀོ་རི་ཡས་དེ་སྔོན་ཕྱི་ལོ་1980་གྱ་གྲངས་ཀྱི་ནང་རང་ཉིད་ཨེ་ཤི་ཡའི་དཔལ་འབྱོར་གྱི་ནུས་ཤུགས་ཁང་དུ་བསྒྱུར་ཐབས་བྱས་ཡོད་པ་དང་འདྲ་བའི་ལས་འགུལ་ཞིག་ཆགས་ཀྱི་ཡོད་འདུག། ཀྲང་ཅན་ནི་ཨེ་ཤི་ཡའི་འཛུགས་སྐྲུན་དངུལ་ཁང་གི་ཞིབ་འཇུག་པ་ཞིག་ཡིན་པ་རེད། The current income distribution, you can find གཞུང་དང་མི་སྒེར་པའི་ཡོང་འབབ་གླ་ཆ་ལ་བལྟས་པ་ཡིན་ན། མི་སྒེར་པའི་ཡོང་འབབ་གླ་ཆ་དེ་ཉུང་དུ་ཕྱིན་ཡོད་སར། གཞུང་གི་ཡོང་འབབ་དེ་མཐོ་རུ་ཕྱིན་ཡོད་པ་གཟིགས་ཀྱི་རེད། རྒྱ་ནག་རྒྱལ་ནང་དུ་དངོས་ཟོག་བེད་སྤྱོད་བྱེད་མཁན་མང་དུ་གཏང་རྒྱུར། འདས་པའི་ལོ་ཤས་ཀྱི་ནང་དེར་རྒྱ་ནག་གཞུང་གིས་སོ་སོའི་མི་མང་ལ་སོ་སོའི་ས་དངུལ་བེད་སྤྱོད་གཏང་དགོས་པའི་གནོན་ཤུགས་སྤྲད་ཡོད་པ་དང་། དཔལ་འབྱོར་གྱི་གནས་སྟངས་ངེས་གཏན་མེད་པའི་དུས་སྐབས་འདིར། རྒྱ་ནག་གཞུང་གི་ལས་ཐབས་དེ་ལེགས་ལམ་དུ་འགྲོ་རྒྱུ་ཁག་པོ་ཡིན་པ་རེད།